Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147 བོད་ཟླ་4པའི་ཚེས་27དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་6པའི་ཚེས་17གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བརྙན་འཕྲིན་གྱི་ཐོག་ལ། བོད་བརྒྱུད་ནང་ཆོས་དང་ད་ག་ནང་བཞིན་ཏོག་དབྱིབས་ནད་རིམས་སོགས་ཀྱི་སྐོར་ལ་བཀའ་མོལ་གནང་བའི་སྙིང་བསྡུས་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བདེ་འཇགས་ཉེན་རྟོག་པའི་སྒྲིག་འཛུགས་ལ་ལེགས་བཅོས་གཏོང་རྒྱུའི་སྲིད་བྱུས་ཤིག་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་གི་དབར་ས་མཚམས་ཁུལ་དུ་འཐབ་འཁྲུག་བྱུང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་གྱི་བརྙན་འཕྲིན་གྱི་ཐོག་ལ་བཅར་འདྲིའི་སྐབས་སུ། བོད་ཀྱི་ནང་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དར་ཚུལ་དང་ད་ག་ནང་བཞིན་ཏོག་དབྱིབས་ནད་རིམས་འདི་ཡིས་འཛམ་གླིང་འདི་ཡི་ཕན་ཚུན་གཅིག་ལ་གཅིག་བརྟེན་དང་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་རང་བཞིན་འདི་གསལ་སྟོན་གནང་ཡོད་ཅེས་གསུངས་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ད་རེས་ཉེ་ཆར་རྒྱ་གར་གྱི་NDTV བརྙན་འཕྲིན་གྱི་གསར་འགོད་པ་པ་ར་ནོའི་རོའི་གིས་བོད་ཀྱི་ནང་ལ་ནང་ཆོས་དར་ཚུལ་གྱི་སྐོར་ལ་བཀའ་འདྲི་ཐོག་མར་གནང་བའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་འདི་ནི་རྒྱ་གར་ནས་དར་བ་ཞིག་ཡིན་པ་འདིས་བོད་ཀྱི་ནང་ལ་གཅེས་འཛིན་བྱས་ཏེ་ད་ཆ་འཛམ་གླིང་ཡོངས་ཀྱི་གཅེས་ནོར་ལྟ་བུ་ཞིག་ཆགས་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས། The 8th century Tibetan Emperor བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་དུས་རབས་8པའི་ནང་ལ་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཤཱནྟ་རཀྵི་དང་སློབ་དཔོན་ཞི་བ་ལྷ་བོད་དུ་གདན་ཞུ་གནང་སྟེ་ཁོང་གིས་བོད་ཀྱི་ནང་ལ་ནཱ་ལེནྡྲའི་སྲོལ་རྒྱུན་ནང་ཆོས་འདི་དར་སྤེལ་གནང་ཡོད་རེད། དེར་བརྟེན་དཔལ་ནཱ་ལེནྡྲ་ནས་བྱུང་བའི་བོད་བརྒྱུད་ནང་ཆོས་འདི་བརྒྱུད་ནས་འགྲོ་བ་མིའི་ཕན་བདེ་བསྒྲུབ་རྒྱུར་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་འདི་སླར་གསོ་བྱེད། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་དེ་སླར་གསོ་དང་གོང་འཕེལ་གཏོང་ཐབས་བྱེད་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་གསར་འགོད་པས་དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་འདི་དང་དེ་མིན་གྱི་རྐྱེན་ངན་འདི་དག་འགྲོ་བ་མིའི་ཐུན་མོང་གི་ལས་ངན་པའི་འབྲས་བུ་ཞིག་ཡིན་ནམ་ཞེས་བཀའ་འདྲི་ཞུས་པར་༸གོང་ས་མཆོག་ནས། གཙོ་བོ་སྙིང་རྗེ་དང་བཟོད་སྒོམ་སོགས་དགེ་བའི་ལས་བཟང་པོ་བརྒྱུད་ནས་ལས་འབྲས་བཟང་ངན་ལ་འགྱུར་བ་གཏོང་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས། Group of people's some negative karma. ཐུན་མོང་གི་ལས་ངན་པ་ལ་འབྲས་བུ་ངན་པ་ཡོང་གི་རེད། ཡིན་ན་ཡང་ཀརྨའམ་ལས་ནི་གང་ཟག་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པར་བརྟེན། དེའི་འབྲས་བུ་བཟང་ངན་དེ་ཡང་རང་ཉིད་ཀྱིས་འགྱུར་ལྡོག་གཏོང་ཐུབ་པའི་ནུས་པ་ཡོད་རེད། དཔེར་ན་ཁོང་ཁྲོ་དང་ཞེ་སྡང་ལྟ་བུའི་མི་དགེ་བའི་དབང་གིས་ལས་ངན་པའི་འབྲས་བུ་དེ་དག་ཟློག་ཐབས་སུ། སྙིང་རྗེ་དང་བཟོད་སྒོམ་སོགས་དགེ་བའི་སེམས་རྒྱུད་བཟང་པོ་གོང་འཕེལ་བཏང་ནས། ལས་ངན་པའི་འབྲས་བུ་དེ་དག་རིམ་པས་ཇེ་ཉུང་དུ་གཏོང་ཐུབ་ཀྱི་རེད་ཅེས་དང་། དེང་སྐབས་ང་ཚོ་ཚང་མས་ཕྱི་རྒྱུ་དངོས་པོའི་དོན་དུ་འཐབ་རྩོད་འདི་དག་དོར་ནས། བྱམས་སྙིང་རྗེའི་སེམས་རྒྱུད་ལྡན་པའི་འགྲོ་བ་མི་རིགས་གཅིག་གྱུར་གྱི་རང་བཞིན་འདིའི་ཐོག་ལ་བསམ་བློ་ནན་ཏན་གཏོང་དགོས་ཞེས་བཀའ་གནང་ཡོད་པ་རེད། People. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་གླེང་མོལ་འདིའི་སྙིང་དོན་དུ། རྒྱལ་སྤྱིའི་གནས་སྟངས་ཀྱི་ཐད་ལ་དེང་སྐབས་ཀོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ཡིས་ས་མཚམས་དང་གྱང་ཚིག་འགག་སྒོ་སོགས་ག་འདྲ་ཞིག་གིས་ཀྱང་འགྲོ་བ་མི་རིགས་ཀྱི་སྤྱིའི་དཀའ་སྡུག་དེ་སེལ་རྒྱུ་ཁག་པོ་ཡིན་པ་དང་། འགྲོ་བ་མི་རིགས་ཡོངས་རྫོགས་ཕན་ཚུན་གཅིག་ལ་གཅིག་བརྟེན་དང་མིའི་རང་བཞིན་གཅིག་གྱུར་ཡིན་པ་འདི་གསལ་སྟོན་བྱས་ཡོད། འགྲོ་བ་མིའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་གོ་སྐབས་ཤིག་ཀྱང་བསྐྲུན་ཡོད་ཅེས་དང་། དེར་བརྟེན་འཛམ་གླིང་ས་གོ་ལ་འདིའི་སྟེང་དུ་འགྲོ་བ་མི་རྣམས་བདེ་སྐྱིད་འཚོ་གནས་དང་དར་འཕེལ་ཡོང་རྒྱུར་ཕྱི་དངོས་པོའི་ཡར་རྒྱས་གོང་འཕེལ་དང་། ནང་སེམས་རྒྱུད་ཀྱི་རང་བཞིན་བཟང་པོའི་ནུས་པ་དེ་གོང་མཐོར་གཏོང་རྒྱུ་དེ་གཉིས་ཐབས་ཤེས་ཟུང་འབྲེལ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། རྒྱ་གར་དང་རྒྱ་ནག་གཞུང་གཉིས་ཀས་བརྗོད་དོན་བྱས་པའི་ནང་ཉེ་ཆར་ས་མཚམས་ཁུལ་དུ་འཐབ་འཁྲུག་གི་གནས་ཚུལ་ཞིག་བྱུང་བ་དེའི་ནང་ལ་ཕྱོགས་གཉིས་ཀར་འཆི་རྨས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ད་ལྟ་ཡུལ་གཉིས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཛ་དྲག་གི་དོན་རྐྱེན་འདི་ལྷིང་འཇགས་ཡོང་ཐབས་སུ་ཕན་ཚུན་བཀའ་མོལ་གནང་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྤྱི་ཟླ་6པའི་ཚེས་15རེས་གཟའ་ཟླ་བའི་ཕྱི་དྲོ་བོད་ཀྱི་ས་མཚམས་ལ་དྭགས་ཁུལ་དུ་རྒྱ་དཀར་ནག་གི་ས་མཚམས་དམག་མིའི་བར་ལ་འཛིང་རེས་ཀྱི་གནས་ཚུལ་ཤུགས་ཆེ་ཞིག་བྱུང་སྟེ། ཐོག་མར་གནས་ཚུལ་ཐོན་གསལ་བྱས་ན་རྒྱ་གར་གྱི་དམག་དཔོན་གཅིག་དང་དམག་མི་གཉིས་བཅས་མི་གསུམ་བསད་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ཕྱིས་སུ་གཟའ་མིག་དམར་གྱི་ཕྱི་དྲོ་རྒྱ་གར་གྱི་དམག་དོན་མི་སྣ་ཚོས་གཟའ་ཟླ་བའི་འཛིང་རེས་ཀྱི་གནས་ཚུལ་དེའི་སྐབས་སུ་རྨས་སྐྱོན་ཚབས་ཆེ་བྱུང་བའི་རྒྱ་གར་གྱི་དམག་མི་17འཆི་སྐྱོན་བྱུང་སྟེ། ཁྱོན་བསྡོམས་རྒྱ་གར་གྱི་དམག་མི་20བསད་སྐྱོན་བཏང་ཡོད་པའི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། ཧི་མ་ལ་ཡ་ཁུལ་གྱི་བོད་ཀྱི་ས་མཚམས་ཀྱི་ཐོག་ལ་རྒྱ་དཀར་ནག་གི་དབར་ལ་རྩོད་གཞི་ཆེ་རུ་ཕྱིན་ཏེ། ཕྱོགས་གཉིས་ཀས་དམག་མི་སྟོང་ཕྲག་མང་པོ་ཁ་སྣོན་སྒྲིག་འཛུགས་བྱེད་བཞིན་ཡོད་པ་སོགས་ཀྱིས། 1962ལོའི་དམག་འཁྲུག་བསྐྱར་ལོག་བྱེད་སྲིད་པའི་ཉེན་ཁ་ཡོང་གི་ཡོད་པ། རྒྱ་གར་གྱི་བདེ་སྲུང་ཐད་ཀྱི་མཁས་པ་ཚོས་གསུང་གི་ཡོད་པ་དང་། དེ་ཡང་རྒྱ་གར་གྱི་བདེ་སྲུང་ཐད་ཀྱི་མཁས་པ་D.S. Dhillon གྱིས། This is very sad. དེ་ནི་ཧ་ཅང་ཐབས་སྐྱོ་བའི་གནས་ཚུལ་ཞིག་ཡིན་པ་དང་། སྲིད་གཞུང་ནས་འཕྲལ་དུ་ཐེ་བྱུས་ཀྱིས་ཕྱི་འབྲེལ་གྱི་ཐབས་ལམ་ནུས་པ་དང་ལྡན་པ་ཞིག་གི་ཐོག་ནས་རྩོད་གཞི་སེལ་ཐབས་གནང་སྟེ། ད་ལྟའི་རྩོད་གཞི་ཆུང་གྲས་དེ་ཚོས་རྩོད་གཞི་ཆེན་པོ་ཞིག་གི་མེ་ལྕེ་སྤར་ཏེ། 62ཀྱི་དམག་འཁྲུག་གི་གནས་ཚུལ་བསྐྱར་ལོག་མི་ཡོང་པ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་དབར་ལ་དེ་སྔའི་བོད་ཀྱི་ས་མཚམས་ཀྱི་ཐོག་ལ་རྩོད་གཞི་རིམ་པ་ཞིག་བྱུང་གི་ཡོད་ན་ཡང་། ད་རེས་གཟའ་ཟླ་བའི་ཉིན་མོ་ཕན་ཚུན་དམག་མིའི་དབར་ལ་རྡོ་གཞུ་རེས་ཀྱིས་རྒྱ་གར་གྱི་དམག་མི་20་འཆི་སྐྱོན་བྱུང་པའི་གནས་ཚུལ་དེ་ནི་ལོ་50་ཙམ་གྱི་ནང་དུ་ཐེངས་དང་པོ་ཡིན་པར་གསུངས་ཡོད་པ་རེད། རྒྱ་གར་གྱི་དམག་དོན་མི་སྣ་ཚོས་ས་མཚམས་ཀྱི་དམག་མིའི་བར་གྱི་ཐེངས་འདིའི་འཁྲུག་རྩོད་ཀྱི་སྐབས་སུ་མེ་མདའ་བརྒྱབ་རེས་བྱུང་མེད་པ་དང་། དེ་ཡང་ཕྱོགས་གཉིས་ཀྱི་དབར་ལ་ས་མཚམས་ཀྱི་དམག་མི་ཚོས་མེ་མདའ་བརྒྱབ་རེས་བྱེད་མ་ཆོག་པའི་བཙན་བཀའ་ཤུགས་ཆེ་ཞིག་ཡོད་པར་བརྟེན་ནས་མེ་མདའ་བརྒྱབ་རེས་བྱུང་མེད་ན་ཡང་། རྡོ་གཞུས་པ་དང་རུབ་རྒྱག་བརྒྱབ་སྟེ་ཉེས་རྡུང་བཏང་རེས་སོགས་བྱུང་ཡོད་པ་གསུང་གི་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལིང་ཅན་གྱིས། 但令人震惊的是， ཧང་སངས་པ་ཞིག་ལ་ཚེས་15འི་ཕྱི་དྲོ་རྒྱ་གར་གྱི་དམག་མི་ཚོས་ང་ཚོའི་ས་མཚམས་ཀྱི་ཐོག་ལ་ཐེངས་གཉིས་འཛུལ་ཏེ། རྒྱ་ནག་གི་དམག་མིའི་ཐོག་ལ་རྒོལ་རྡུང་བྱས་པ་དང་། དེས་རྐྱེན་པས་ཕན་ཚུན་གྱི་དབར་ལ་འཁྲུག་ཟིང་བྱུང་འདུག་ཅེས་དང་། ཡང་ཁོ་པས། 中方已就此向印方提出强烈抗议。 རྒྱ་ནག་ནས་གནད་དོན་དེའི་ཐད་ལ་རྒྱ་གར་ལ་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་ཤུགས་ཆེ་ཞིག་བྱས་ཡོད་པ་དང་། ཕྱོགས་གཉིས་ནས་རྩོད་གཞི་དེ་ཚོ་འགྲིག་འཇགས་ཡོང་ཐབས་བྱེད་བཞིན་པ་དང་། ཁྲིམས་འགལ་གྱི་བྱ་སྤྱོད་དེ་ཚོ་མཚམས་འཇོག་བྱེད་པའི་རེ་བ་ཡོད་ཅེས་སོགས་བརྗོད་ཡོད་པ་དང་། ཡིན་ན་ཡང་ད་རེས་རྒྱ་མིའི་དམག་མི་ལ་འཆི་རྨས་སོགས་ག་ཚོད་བྱུང་ཡོད་མེད་གསལ་བསྒྲགས་གང་ཡང་བྱས་མེད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་ད་ག་ནང་བཞིན་བེད་སྤྱོད་མཚམས་འཇོག་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རིང་ཕྱི་ཟླ་6་པའི་ཚེས་16་གི་ཉིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་དགོས་པའི་ལས་འགུལ་ཞིག་མེག་ལོར་ཁྲོམ་གཞུང་དུ་ས་གནས་ཉེན་རྟོག་པའི་བཀའ་འཁྲོལ་ཡོད་པའི་ཐོག་སྤེལ་གནང་སོང་། ད་སྐབས་དེ་དུས་ཙམ་པ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་དང་། དེ་མ་གཞི་འདི་འདྲའི་ཐོག་ནས་ཀྱི་ཕྱིའི་ཕྱོགས་ནས་ཀྱི་རྒྱབ་སྐྱོར་ཐོབ་ཡ་ཅིག་ཁག་པོ་རེད། ཡིན་ཙང་ད་ལྟའི་ཆ་ལ་ནད་ཡམས་འདི་ཡི་རྐྱེན་པས་ཀྱིས་ད་རྒྱ་གར་གཙོས་པའི་ཀྱི་འཛམ་གླིང་མི་མང་ཁོ་རང་ཚོ་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ། ད་འདི་འདྲའི་ཀྱི་ཁོ་རང་ཚོའི་ངོས་ནས་ཀྱི་དང་དུ་བླངས་བྱས་ནས་འདི་འདྲའི་ཀྱི་ཅིག་ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ད་འདིའི་སྐབས་ལ་ང་ཚོས་གོ་སྐབས་དམ་འཛིན་གྱི་ཐོག་ནས་ཀྱི་བོད་པའི་ང་རང་ཚོའི་སྣེ་ཁྲིད་པའི་ཐོག་གི་ལས་འགུལ་ཆགས་བསྡད་ཡོད་ཞུ་ཡ་ཡིན། རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་དགོས་ཟེར་བའི་ལས་འགུལ་དེར་རྒྱ་ནག་གི་དཔལ་འབྱོར་ལ་གྱོང་གུན་ཐེབས་ཀྱི་ཡོད་མེད་ཀྱི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་སུ་བཅར་འདྲི་ཞུ་སྐབས། འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་ཤུགས་ཆེ་བ་ཆེ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་རི་རེད་བ། ཨ་ནི་ཇར་མ་ནི། ཨ་ནི་ཧྥ་རན་སི། ཨི་ཊ་ལི། ད་དེ་ཚོ་ཚང་མ། ཨ་ནི་ཇ་པན། ཁོང་ཚོ་ཚང་མ་གི་དཔལ་འབྱོར་ཤུགས་ཆེ་ཤོས་བྱེད་ས་དེ་སུ་རེད། རྒྱ་ནག་རེད། འདི་ནང་ལ་ཡ་རྒྱ་གར་གྱི་དམིགས་བསལ་དཔལ་འབྱོར་ཤུགས་ཆེ་ཤོས་བྱེད་ས་དང་རྙེད་ས་དེ་རྒྱ་ནག་རེད་བ། ངེད་ཀྱི་ད་ལྟ་ངོས་ནས་རྒྱ་གར་མི་མང་དང་དམིགས་བསལ་གྱི་རྒྱ་གར་གཞུང་གི་ངོས་ནས་ཨ་ནི་རྒྱ་ནག་ནས་བཟོས་པའི་ཅ་ལག་ལ་ཡང་ངོ་རྒོལ་བྱེད་ཀྱི་ཡིན། མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན་ཟེར་དུས་ད་ངས་ཁག་པོ་ཞེ་པོ་ཅིག་མཐོང་གི་འདུག་ལགས། मैं India government से रिक्वेस्ट करना चाहता हूँ कि जो भी चाइनीज प्रोडक्ट है। བཞུགས་སྒར་ནང་མི་ལོ་40་ཙམ་གྱི་རིང་གློག་ཆས་རིགས་ཚོང་གཉེར་བྱེད་མཁན་རྒྱ་གར་བ་ས་གར་བན་ས་ལི་ལགས་ནས། ངས་ད་རིང་རྒྱ་གར་གཞུང་ལ་འབོད་སྐུལ་ཞུ་གི་ཡོད། རྒྱ་གར་གཞུང་ནས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་རྣམས་མགྱོགས་ནས་མྱུར་དུ་མཚམས་འཇོག་གནང་རོགས་གནང་། ལས་འགུལ་འདི་ཡག་པོ་འདུག་ཨ་ནི་འདི་རྒྱབ་སྐྱོར་ཡོད། དེ་བཞིན་རྡ་སའི་ཁྲོམ་གཞུང་ནང་སྨན་དང་འཕྲོད་བསྟེན་གྱི་མཁོ་ཆས་ཚོང་གཉེར་བྱེད་མཁན་བསྟན་འཛིན་རབ་རྒྱས་ལགས་ནས། སྨན་ཚང་མ་ད་རྒྱ་གར་ལ་བཟོ་གི་ཡོད་རེད་བ། ནས་མ་ཟེར་ནས་པ་རུ་པ་རུ་མཚམས་མཚམས་དེ་རྒྱ་མི་གི་Made in China ལེན་གྱི་འདུག་ཏོག་ཙམ་མ་ཤ་རང་ཤ་རེད། ག་ལ་ན་རྒྱ་གར་ལ་ཕོན་ཆེན་པོ་བཟོ་ཐུབ་ཀྱི་ཡོད་མ་རེད། ད་ལྟ་གནས་སྟངས་པ་ནི་འདི་དགོས་ཀྱི་ཡོད་རེད་བ། རྗེས་མ་ནི་ང་ཚོ་མ་ཤ་ན་འགྲིག་གི་རེད། ད་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་དེ་ཡི་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་མང་ཚོགས་ཁག་ཅིག་ནས་རྒྱ་ནག་ནས་བཟོས་པའི་ཅ་དངོས་རྣམས་ཉོ་ཚོང་བྱེད་ཀྱི་མིན་ཟེར་ནས་མཚན་རྟགས་བཀོད་སོང་བ་དང་། ད་རིང་གི་ལས་འགུལ་དེ་བརྒྱུད་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དང་། འཛམ་གླིང་ཡུལ་གྲུ་གང་སར་ཏོག་དབྱིབས་ནད་དུག་གི་རྐྱེན་པས་དཀའ་ངལ་ཚབས་ཆེན་བཟོས་པའི་ནག་ཉེས་དང་འགན་ཆ་ཚང་རྒྱ་ནག་གཞུང་ལ་ཡོད། རྒྱ་ནག་གཞུང་ནས་བཟོ་སྐྲུན་བྱས་པའི་ཐོན་རྫས་ཉོ་ཚོང་མཚམས་འཇོག་བྱས་ནས་འཛམ་གླིང་མི་མང་ལ་གྱོང་གུན་ཕོག་པ་དང་དཀའ་ངལ་འཕྲད་པ་རྣམས་ལ་གུན་གསབ་དགོས་པའི་དགོས་འདུན་ཞིག་ཀྱང་བཏོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ནང་ལ་ཉེ་ཆར་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིཌ་བདེ་འཇགས་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་རྗེས་སུ། སྲིད་འཛིན་ཌོ་ནལ་ཊམ་གྱིས་བདེ་འཇགས་ཉེན་རྟོག་པའི་འགོ་ཁྲིད་ཁག་དང་ད་ག་ནང་བཞིན་གྲོང་སྡེ་ཁག་གི་སྤྱི་ཁྱབ་པ་དང་མི་རིགས་ནག་པོའི་འགོ་ཁྲིད་མི་སྣ་ཚོ་དང་གྲོས་བསྡུར་གནང་བའི་རྗེས་སུ། བདེ་འཇགས་ཉེན་རྟོག་པའི་སྒྲིག་འཛུགས་འདི་ལ་ཕྱོགས་ཡོངས་ཀྱི་ལེགས་བཅོས་གཏོང་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། བདུན་ཕྲག་ཁ་ཤས་ཀྱི་གོང་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིཌ་ཉེན་རྟོག་པའི་དོ་དམ་གྱི་འོག་སྲོག་སྐྱོན་གྱི་གནས་ཚུལ་ཚབས་ཆེན་བྱུང་བའི་རྗེས། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀའི་ཉེན་རྟོག་པའི་ལས་དོན་སྒྲུབ་ཕྱོགས་ལ་ལེགས་བཅོས་གཏོང་རྒྱུའི་སྲིད་འཛིན་གྱི་དམིགས་བསལ་བཀའ་རྒྱ་ཞིག་ལ་རེས་གཟའ་མིག་དམར་གྱི་ཉིན་མཛེས་སྡུག་ལྡན་པའི་ཕོ་བྲང་དཀར་པོའི་སྐྱེད་ཚལ་དུ་མཚན་རྟགས་བཀོད་གནང་ཡོད་པ་དང་། དེ་ཡང་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། But I strongly oppose the radical and dangerous efforts to defend, dismantle, and dissolve our police department. ཉེ་བའི་ང་ཚོའི་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པའི་ཐལ་ཆ་ཅན་ཚོས་ ང་ཚོའི་ཉེན་རྟོག་སྒྲིག་འཛུགས་མེད་པ་བཟོ་ཐབས་ཀྱི་ཚབས་ཆེའི་བྱ་སྤྱོད་ཁག་ལག་བསྟར་བྱེད་ཀྱི་ཡོད་པར། ངས་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ལ། ཉེན་རྟོག་པ་མེད་པ་ཡིན་ན་སྤྱི་ཚོགས་ཟིང་ཆ་ཅན་དུ་འགྱུར་རྒྱུ་དང་། ཁྲིམས་ལུགས་ལས་དོན་པ་མེད་པ་ཡིན་ན་སྤྱི་ཚོགས་ར་ལང་ཆ་ལང་དུ་འགྱུར་རྒྱུ། བདེ་འཇགས་མེད་པ་ཡིན་ན་སྤྱི་ཚོགས་ནང་གོད་ཆག་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་དེ་ནི། ཨ་མི་རི་ཀའི་རྒྱ་ཆེའི་མི་མང་རྣམས་ནས་ཤེས་རྟོགས་གསལ་པོ་ཡོད་པ་ཞིག་རེད་ཅེས་གསུངས་ཡོད་འདུག། Without safety, there is catastrophe. ཡང་ཕོ་བྲང་དཀར་པོའི་མཐོ་རིམ་དབུ་ཁྲིད་ཁག་གིས། སྲིད་འཛིན་གྱི་བཀའ་རྒྱའི་འོག་ཉེན་རྟོག་པའི་ལས་དོན་ཁག་ནི་གནས་ཚད་ཤིན་ཏུ་ནས་མཐོ་པོའི་ཐོག་ནས་སྒྲུབ་དགོས་པ་དང་། བཀའ་རྒྱ་འདིས་ད་དུང་ཉེན་རྟོག་པས་མིའི་མཇིང་པ་མནན་ནས་དབུགས་བཀག་གཏོང་བའི་བྱ་ཐབས་ལག་བསྟར་བྱེད་པ་དེ་བཞིན་མི་ཆོག་པ་བཟོས་གནང་ཡོད་པ་དང་། བྱ་ཐབས་འདིས་ཉེ་དུས་མི་རིགས་ནག་པོ་ཇོར་ཇི་ཧྥ་ལོ་ཡིད་སྲོག་སྐྱོན་སྣེ་ཁྲིད་བྱུང་ཡོད་རེད། གཞུང་སྲིད་འཛིན་སྐྱོང་ཁང་གི་དབུ་ཁྲིད་ཁག་གིས་ད་དུང་སྲིད་འཛིན་གྱི་བཀའ་རྒྱའི་འོག་ཉེན་རྟོག་པ་སྐྱོན་བརྗོད་ཡང་ནས་ཡང་དུ་ཕོག་མྱོང་མཁན་རྣམས་རྗེས་འདེད་ཀྱི་དོན་གནས་ཚུལ་མཉམ་སྤྱོད་བྱ་རྒྱུ་དང་། དེ་བཞིན་ཉེས་རྟགས་ལང་ཤོར་བ་དང་། ཁྱིམ་གཞི་མེད་པའི་གྱོད་གཞིའི་ཐད་ལས་དོན་བྱེད་མཁན་ཉེན་རྟོག་པ་མ་ཡིན་པར་ཆེད་ལས་ལས་དོན་པ་མངགས་གཏོང་བྱེད་མཁན་ཉེན་རྟོག་ལས་ཁུངས་ཁག་ལ་དབུས་གཞུང་གིས་བྱ་དགའ་སྤྲོད་རྒྱུར་སྐུལ་འདེད་གཏོང་རྒྱུ་རེད་ཅེས་ཀྱང་གསུངས་ཡོད་འདུག། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དམིགས་བསལ་བཀའ་རྒྱར་མཚན་རྟགས་འགོད་པའི་མཛད་སྒོར། ཉེན་རྟོག་པའི་འབྲེལ་ཡོད་ལས་སྣེ་ཁག་དང་། དེ་བཞིན་ཉེན་རྟོག་པའི་རྩུབ་སྤྱོད་ཀྱི་འོག་ཚེ་སྲོག་ཤོར་མཁན་གྱི་ནང་མི་སྤུན་མཆེད་རྣམས་ནས་ཀྱང་མཉམ་ཞུགས་བྱས་ཡོད་པ་དང་། ཡང་ཕོ་བྲང་དཀར་པོའི་འབྲེལ་ཡོད་དབུ་ཁྲིད་ཁག་གིས། མི་དམངས་ཀྱི་བདེ་འཇགས་དང་ཡིད་ཆེས་གཉིས་ནི་ཉེན་རྟོག་པའི་ངོས་ནས་བརྗོད་ན་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག། ཨ་མི་རི་ཀའི་ནང་ལ་མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་སྐབས་འདི་ལ། དྲག་པོའི་དམག་སྡེ་ཡིས་མི་མང་གི་ངོ་ཚབ་མཚོན་པ་དང་ད་ག་ནང་བཞིན་མི་མང་གི་ཚེ་སྲོག་སྐྱོབ་རྒྱུའི་དོན་དུ་རྩ་ཁྲིམས་ཀྱི་ནང་ལ་སྲིད་དོན་གྱི་ནང་ལ་ཕྱོགས་རིས་འཐེན་འཁྱེར་བྱེད་མི་ཆོག་པའི་རྩ་དོན་འདིའི་ཐོག་ལ་བསྐྱར་ཞིབ་དང་ད་ག་ནང་བཞིན་བགྲོ་གླེང་ཤུགས་ཆེ་བྱེད་བཞིན་པའི་དུས་སྐབས་ཅིག་ཆགས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་རྒྱལ་ཁབ་ཁྲིམས་འཛིན་སྡེ་ཚན་གྱི་རྒྱབ་སྐྱོར་འོག་ཏུ་ཨ་རིའི་བདེ་སྲུང་རུ་ཁག་གིས་ལ་ཧྥི་ཡ་ཐང་ཆེན་ཐོག་ཏུ་ཞི་བའི་ངོ་རྒོལ་སྤེལ་མཁན་རྣམས་ལ་དྲག་སྤྱོད་སྤེལ་བའི་རྐྱེན་གྱིས། ད་ཆ་དཔལ་ཡོན་སྤྱི་ཚོགས་ཁྲོད་དུ་དམག་མི་རྣམས་ཀྱི་རྩུབ་སྤྱོད་དེ་ལ་རྒྱལ་ཡོངས་རང་བཞིན་གྱི་རྩོད་གླེང་བྱུང་འདུག། And it created an image, I think, that དེའི་རྣམ་པ་ཞིག་གསར་སྐྲུན་བྱས་པ་རེད། ངས་བསམ་ན་དེས་ཡང་ནས་བསྐྱར་དུ་མང་ཚོགས་ཀྱིས་དམག་མི་རྣམས་ལ་ཡོད་པའི་ཡིད་ཆེས་དང་གདེང་ཚོད་དེ་བརླག་བཅུག་སོང་། Of the military. ཨ་མི་རི་ཀའི་དབུས་དམག་སྤྱི་ཁང་གི་སྤྱི་ཁྱབ་ཟུར་པ་ཇོ་སེབ་ཝོ་ཐེལ་ནི་དེང་སང་ཕེན་སིལ་ཝེ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཁྲིམས་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་དང་། ཁོས་ཨ་རིའི་རླུང་འཕྲིན་ཁང་ལ་དམག་དཔུང་གི་རྩ་བའི་རིན་ཐང་ལྟ་བ་ནི་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ལ་ཐེ་གཏོགས་མ་བྱས་ན་ཡག་ཤོས་དེ་རེད། ཆབ་སྲིད་ཀྱི་ངོ་བོ་མེད་པའི་དམག་དཔུང་དེས་རྒྱལ་ཁབ་ལ་ཞབས་ཞུ་ཡག་ཤོས་དེ་སྒྲུབ་ཐུབ་རེད་ཅེས་གསུངས་འདུག། An apolitical military serves the nation the best. དེ་ཡང་དེ་ནི་དམག་དཔུང་གསར་འཛུགས་གནང་མཁན་གྱི་དགོངས་པ་རེད་ལ། ཨ་མི་རི་ཀའི་དམག་དཔུང་ནི་ད་བར་དུ་ཨ་རིའི་ནང་མི་རྣམས་ཀྱིས་ཆེས་གུས་བཀུར་བྱེད་ས་ཡི་ལས་ཁུངས་ཤིག་ཏུ་ཆགས་ཡོད་པའི་རྒྱུ་མཚན་ཡང་དེ་ལ་ཐུག་ཡོད། Military remains the most respected institution in America. སྲིད་འཛིན་ཁྲོམ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནང་དུ་དམག་མི་སྟོང་ཕྲག་འགའ་ཤས་འགྲེམས་འཇོག་བྱ་རྒྱུ་ཡི་ཉེན་བརྡ་བཏང་གནང་བའི་རྗེས་ལ། ཨ་རིའི་དམག་དཔུང་ཟུར་པ་ཁག་ཅིག་གིས་དེ་ལ་ངོ་རྒོལ་བྱས་པའི་གསུང་བཤད་སྤེལ་འདུག། We can focus on the potential conflict. དྲང་མོ་ཞུས་པ་ཡིན་ན། ང་ཚོས་སོ་སོ་ཡི་གྲོང་ཁྱེར་དང་སོ་སོ་ཡི་མི་མང་ཐོག་ལ་དམིགས་པ་རྩེ་གཅིག་ཏུ་དམ་དྲག་བྱས་པ་དེ་ལ་བློ་ཕམ་ཆེན་པོ་བྱུང་། གལ་སྲིད་ང་ཚོས་བྱེད་སྟངས་དེར་དོ་དམ་གང་ཡང་མ་བྱས་པ་ཡིན་ན། མ་འོངས་པར་ཕྱི་མིག་བལྟས་དུས་ད་ལྟ་ནི་ཏན་ཏན་ང་ཚོས་དོན་དག་སྒྲུབ་ཐུབ་པའི་དུས་ཚོད་ཡིན་པ་ཤེས་རྒྱུ་རེད། This was the moment where really we need to do something. ཨེས་པར་དང་ཨ་མི་རི་ཀའི་མཐོ་རིམ་དམག་དཔོན་ནི་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་དང་ལེ་ཧྥི་ཡ་ཐང་ཆེན་ཐོག་ཏུ་གོམ་པ་བརྒྱབ་ནས་འགྲོ་ཡོད་པ་མ་ཟད། ཁོ་ཚོས་ཉིན་དེའི་གོང་གི་དགོང་མོར་ངོ་རྒོལ་ལས་འགུལ་ཁྲོད་དུ་གཏོར་བརླག་ཐེབས་པའི་ཡེ་ཤུ་ཆོས་ཁང་འདི་དུ་པར་བླངས་པ་རེད། ཨ་མི་རི་ཀ་རྒྱལ་སྲུང་སྡེ་ཚན་གྱི་དཔོན་པོ་ཞིག་གིས་མི་ལེ་དང་རྒྱལ་སྲུང་སྡེ་ཚན་གྱི་འགན་འཛིན་ཨེས་པར་གཉིས་ནས་ཐང་ཆེན་ཐོག་ཏུ་རྒྱལ་སྲུང་དམག་མི་ཚོའི་ཞབས་ཞུ་ལ་ཐུགས་རྗེ་ཆེ་ཟེར་སར་ཕྱིན་པ་ཙམ་རེད་མ་གཏོགས། ཁོ་གཉིས་ཀྱིས་སྲིད་འཛིན་གྱི་འཆར་གཞི་དེ་ཤེས་མེད་པ་རེད་ཅེས་ནན་བརྗོད་བྱས་འདུག། ཨེས་པར་གྱིས་ཁོང་རང་ཉིད་ཀྱི་གཏམ་རྒྱུད་སྐོར་ལ་འགྱོད་པ་ཡོད་ཚུལ་གསུངས་ཡོད་ཅིང་། མི་ལེ་ནས་ཀྱང་རེས་གཟའ་ཕུར་བུ་ཉིན་ལ་ཁོས་སྲིད་འཛིན་དང་མཉམ་དུ་ཐང་ཆེན་དུ་འགྲོ་བའི་ནོར་འཁྲུལ་གྱི་ཐག་གཅོད་དེ་ལས་སློབ་སྦྱོང་རག་ཡོད་པ་གསུངས་འདུག། I should not have been there. ང་དེ་ལ་མ་ཕྱིན་པ་ཡིན་ན་འགྲིག་ཤག། ང་སྐབས་དེའི་དུས་ལ་ཁོར་ཡུག་དེ་འདྲ་ཞིག་གི་འོག་ཏུ་ཕྱིན་པ་དེས་མི་རྣམས་ལ་ང་ནི་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ལ་ཐེ་གཏོགས་བྱེད་མཁན་ཞིག་གི་སྣང་བ་སྟེར་གྱི་འདུག། སྤྱིར་དམག་མིའི་ཆབ་སྲིད་ངོ་བོ་ནི་སྲོལ་རྒྱུན་ཙམ་ཡིན་པ་མ་ཟད། དེ་ནི་དམག་ཞབས་ལས་ཐོག་པའི་དམག་མི་རེ་རེ་ཡི་དམག་དོན་དམ་བཅའ་ནང་དུ་མངོན་ཡོད་པ་ཞིག་རེད། They're not swearing to support and defend the president. ཁོ་ཚོ་ཡིས་སྤྱི་མཐུན་ཚོགས་པ་དང་དམངས་གཙོའི་ཚོགས་པ་གང་རུང་གི་སྲིད་འཛིན་སུ་ཞིག་ལ་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་དམ་བཅའ་བཞག་པ་མ་རེད། ཁོ་ཚོ་ཡིས་རྩ་ཁྲིམས་ལ་རྒྱབ་སྐྱོར་དང་སྲུང་སྐྱོབ་ཆེད་དུ་དམ་བཅའ་བཞག་པ་རེད། དཔོན་རིགས་ཟུར་པ་ཞིག་གིས་སྲིད་འཛིན་མཆོག་ནས་ནམ་རྒྱུན་གནད་དོན་དེ་ལ་སྣང་མེད་དང་དྲན་པ་བརྗེད་བཞིན་ཡོད་པར་བློ་འཚབ་ཡོད་ཅེས་གསུངས་འདུག། President has been Really accumulating a sense of ownership. སྲིད་འཛིན་མཆོག་ནས་སྲིད་གཞུང་ལ་བདག་དབང་བྱེད་པའི་ཉམས་མྱོང་གང་མང་བསགས་ཡོད་པ་རེད། ཁོང་གིས་གསུང་བཤད་སྤེལ་བའི་ནང་ངེད་ཡི་དམག་མི། ངེད་ཡི་དམག་དཔོན། ངེད་ཡི་ཁྲིམས་དཔོན་ཞེས་པ་དེ་ནི་ཡོད་ཚད་ལ་དབང་སྒྱུར་བྱེད་འདོད་ཡོད་པ་མཚོན་ཡོད། So that it becomes possessive. སྲིད་འཛིན་འོས་འདེམས་སླེབས་པར་ཟླ་བ་5་ཙམ་ལས་ལྷག་མེད། མི་འགའ་ཤས་ཤིག་གིས་ད་ཆ་ཨ་རིའི་དམག་མིས་རྒྱལ་ཁབ་ནང་ཁུལ་གྱི་བྱེད་སྟངས་སྐོར་གྱི་གནད་དོན་དེ་མཐའ་མཇུག་གི་རྩོད་གཞི་དེ་ཡིན་མི་སྲིད་པའི་བློ་འཚབ་སྐྱེ་བཞིན་འདུག་སྲིད་འཛིན་མཆོག་ནས་དམག་དོན་དེ་ཁོང་རང་ཉིད་ཀྱི་ཆབ་སྲིད་མཛད་རིམ་ནང་འཇུག་འདོད་ཡོད་པས། མ་འོངས་པར་དམག་དོན་ཐད་ནས་འདི་ནི་མཚོན་ཁ་ཆེན་པོ་ཞིག་ཡིན་སྲིད་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་དགོས་ཞེས་པའི་ལས་འགུལ་རྒྱ་ཁྱབ་སྤེལ་བཞིན་པ་ལྟར། ཡུ་རོབ་ཀྱི་ནང་ལ་དེ་སྔ་བྲན་གཡོག་ཉོ་ཚོང་དང་མི་སེར་སྤེལ་ཡུལ་དབང་སྒྱུར་ལམ་ལུགས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་མི་སྣ་གྲགས་ཅན་གྱི་འདྲ་བརྙན་ཁག་ཅིག་གཏོར་བཤིག་གི་ལས་འགུལ་ཡང་སྤེལ་ཡོད་པ་རེད། ཨོག་སི་ཕོར་གཙུག་ལག་སློབ་གྲྭར་ཡོད་པའི་སེ་སིལ་རོ་ཛི་གི་འདྲ་བརྙན་དེ་ཡང་གཏོར་བཤིག་གཏོང་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དབྱིན་ཡུལ་གྱི་ནང་ལ་སྙན་གྲགས་ཅན་གྱི་ཤེས་ཡོན་སྒྲིག་འཛུགས་འདི་ད་ཆ་རྒྱལ་ཁབ་འདིའི་འདས་པའི་མི་སེར་སྤེལ་ཡུལ་དབང་སྒྱུར་ལམ་ལུགས་དང་འབྲེལ་བ་ཡོད་པའི་རྐྱེན་གྱིས་བགྲོ་གླེང་དང་འཐབ་རྩོད་ཀྱི་བསྟི་གནས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་འདིའི་ནང་ལ་དེ་སྔ་དུས་རབས་19་པའི་ནང་ལ་ལྷོ་ཨ་ཧྥེ་རི་ཁའི་ནང་ལ་དབྱིན་ཇིའི་གཏེར་ཁ་ཚོང་ལས་ཀྱི་འབྱོར་ལྡན་པ་སེ་སིལ་རོ་ཛི་གི་འདྲ་བརྙན་འདིའི་མདུན་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་འདི་ཡིས་བརྗོད་དོན། How can you celebrate the colonialism? ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་ནང་ལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་ལམ་ལུགས་ལ་ང་ཚོས་དགའ་སྟོན་བྱེད་ཐུབ་ཀྱི་མ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གཏོར་བཤིག་དང་རྒྱལ་ཁབ་འདི་དག་གི་རྒྱུ་ནོར་རྐུ་འཁྱེར་བྱས་པའི་ལོ་རྒྱུས་ལ་ང་ཚོས་དགའ་སྟོན་བྱེད་ཐུབ་ཀྱི་མ་རེད། དེང་སང་ཛིམ་བྷ་ཀུ་ཝེ་འབོད་པའི་ཡུལ་འདི་དེ་སྔ་དབྱིན་ཇིའི་དབང་སྒྱུར་འོག་ལ་ཡོད་པའི་སྐབས། འབྱོར་ལྡན་པ་སེ་སིལ་རོ་ཛི་གིས་ཡུལ་འདིའི་ནང་ལ་ཌི་བེ་ཡར་རྡོ་རྗེ་ཕ་ལམ་གྱི་གཏེར་ཁའི་བཟོ་ཚོང་རྒྱལ་ཁམས་ལྟ་བུ་ཞིག་གསར་འཛུགས་བྱས་ཏེ། ཡུལ་འདི་ལ་ཁོང་རང་གི་མིང་ཐོག་ནས་རོ་ཌི་ཤི་ཡ་ཞེས་རྒྱལ་ཁབ་ཀྱི་མིང་ཡང་བཏགས་ཡོད་པ་རེད། འབྱོར་ལྡན་པ་སེ་སིལ་རོ་ཛི་གིས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འདི་རྗེས་སུ་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཨེ་པ་ཐའེ་ཞེས་འབོད་པའི་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ལམ་ལུགས་འདིའི་མིག་དཔེ་འཛིན་པའི་འབྱུང་ཁུངས་ལྟ་བུ་ཞིག་ཆགས་ཡོད་པ་རེད། ཡང་ངོ་རྒོལ་བ་འདི་ཡིས་བརྗོད་དོན། He laid the foundations of the ཁོང་གིས་གཙོ་བོ་ལྷོ་ཨ་ཧྥེ་རི་ཁ་དང་དེང་སང་ཛིམ་བྷ་ཀུ་ཝེ་དང་ཛམ་བྷི་ཡའི་ཡུལ་གཉིས་ཀྱི་ནང་ལ་ས་གཞིའི་གཏེར་ཁ་དེ་དག་བཙན་བཟུང་བྱས་ནས་གདུག་རྩུབ་ཅན་གྱི་ངལ་རྩོལ་ལམ་ལུགས་ཀྱི་རྨང་གཞི་དེ་གསར་གཏོད་བྱས་ཡོད་རེད། རྗེས་སུ་ཁོང་གིས་ཨོག་སི་ཕོར་གཙུག་ལག་སློབ་གྲྭར་ཤེས་ཡོན་སློབ་གཉེར་གྱི་ཆེད་དུ་ཞལ་འདེབས་གནང་ཡོད་ཀྱང་། འདས་པའི་ལོ་རྒྱུས་དེ་དག་དགའ་སྟོན་བྱེད་འོས་པ་ཞིག་མ་རེད། To Oxford University for purposes of setting up educational scholarships. ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་སེ་སིལ་རོ་ཛི་གི་འདྲ་བརྙན་དེ་མེད་པ་བཟོ་རྒྱུར་འབོད་སྐུལ་གྱི་སྙན་ཞུ་འདི་ལ་མི་མང་འབུམ་གཉིས་ལྷག་ཙམ་ཞིག་གིས་རྒྱབ་སྐྱོར་གྱི་མིང་རྟགས་བཀོད་ཡོད་པ་དང་། སྙན་ཞུ་འདི་ལ་ཨོག་སི་ཕོར་གྲོང་སྡེ་འཛིན་སྐྱོང་ཁང་གིས་ཀྱང་རྒྱབ་སྐྱོར་གནང་སྟེ། འདྲ་བརྙན་དེ་དེང་སྐབས་མི་རིགས་དབྱེ་འབྱེད་ལམ་ལུགས་ལ་ངོ་རྒོལ་གྱི་ལས་འགུལ་འདི་དང་མཐུན་གྱི་མི་འདུག་ཅེས་གསུངས་ཡོད་པ་རེད། ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཨོ་ཧིལ་མཐོ་སློབ་ཀྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ང་ཚོས་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་དགོས་པའི་ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་བཞིན་ཞི་བའི་སྒོ་ནས་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་ནང་ལ་2016་གི་ལོ་ལ་མི་མང་གིས་ཟླ་བ་མང་པོ་བསྟུད་མར་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། འབྱོར་ལྡན་པ་སེ་སིལ་རོ་ཛི་གི་འདྲ་བརྙན་ཞིག་གཏོར་བཤིག་བཏང་ཡོད་པ་རེད། འོན་ཀྱང་ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཨོ་ཧིལ་མཐོ་སློབ་ཀྱི་འདྲ་བརྙན་འདི་ད་ལྟ་གཏོར་བཤིག་བཏང་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིཌ་བདེ་འཇགས་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་གྱི་གནས་ཚུལ་འདི་ཡིས་ཡུ་རོབ་ཀྱི་ནང་ལ་མི་རིགས་དབྱེ་འབྱེད་དང་། མི་སེར་སྤེལ་ཡུལ་གྱི་ལམ་ལུགས། བྲན་གཡོག་ལམ་ལུགས་བཅས་ཀྱི་སྐོར་ལ་བསམ་ཚུལ་བགྲོ་གླེང་དང་བསྐྱར་ཞིབ་ཤུགས་ཆེ་བྱེད་པའི་དུས་སྐབས་ཤིག་ཀྱང་ཆགས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ལོན་ཌོན་དུ་མི་རིགས་དཀར་པོའི་མཐའ་ལྷུང་གཡས་ཕྱོགས་ཤོག་ཁག་གི་ངོ་རྒོལ་བ་ཁག་ཅིག་གིས་རྒྱལ་ས་ལོན་ཌོན་དུ་ཡོང་སྟེ་འདྲ་བརྙན་དེ་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་བརྗོད་པའི་རྐྱེན་གྱིས་དྲག་ཟིང་གི་གནས་ཚུལ་ཡང་བྱུང་ཡོད་པ་རེད། དེའི་སྔོན་དུ་མི་མང་ངོ་རྒོལ་བ་ཚོས་དབྱིན་ཇིའི་གྲོས་ཚོགས་ཁང་གི་མདུན་དུ་དབྱིན་ཇིའི་སྲིད་བློན་དམ་པ་ཝིན་སན་ཆར་ཆིལ་གྱི་འདྲ་བརྙན་འདི་ལ་ངོ་རྒོལ་བ་ཚོས་གནོད་སྐྱོན་བཏང་ཡོད་པ་རེད། དེང་སྐབས་འདས་པའི་མི་སྣ་གྲགས་ཅན་རྣམས་ཀྱི་དྲན་རྟེན་འདྲ་བརྙན་འདི་དག་རིག་གཞུང་གི་འཐབ་རྩོད་ཀྱི་རྒྱུ་རྐྱེན་ལྟ་བུ་ཞིག་ཏུ་གྱུར་ནས། རྒྱལ་ཁབ་མང་པོའི་ནང་ལ་མི་མང་གིས་སེམས་ཚོར་དྲག་པོའི་ཐོག་ནས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡ་ཡིས་ཉེ་ཆར་ལྷོ་ཀོ་རི་ཡའི་ཐོག་ལ་དྲག་ཤུགས་ཀྱི་གཏོར་རྒོལ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་བའི་རྗེས་སུ། བྱང་ཀོ་རི་ཡའི་གཞུང་འབྲེལ་གསར་ཁང་གིས། ཀོ་རི་ཡ་ལྷོ་བྱང་གཉིས་ནང་ཁུལ་འབྲེལ་མཐུད་ཀྱི་ལས་ཁུངས་ཤིག་གི་ཁང་ཆེན་ཞིག་རྩ་མེད་གཏོར་བཤིག་བཏང་ཡོད་པའི་གསལ་བསྒྲགས་བྱས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་6་པའི་ཚེས་16་ཉིན་གྱི་ཕྱི་དྲོའི་ཆུ་ཚོད་2་པ་ཙམ་ལ། བྱང་ཀོ་རི་ཡས་ཀོ་རི་ཡ་ལྷོ་བྱང་རྒྱལ་ཁབ་གཉིས་ཐུན་མོང་གིས་བཙུགས་པའི་འབྲེལ་མཐུད་ལས་ཁུངས་ཀྱི་ཐོག་ཁང་འགས་གཏོར་བཏང་ཡོད་པའི་གནས་ཚུལ་ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་འདུག་ཀོ་རི་ཡ་ལྷོ་བྱང་རྒྱལ་ཁབ་གཉིས་བར་གྱི་འབྲེལ་མཐུད་ལས་ཁུངས་འདི་ནི་རྒྱལ་ཁབ་འདི་གཉིས་ཀྱི་མཐའ་མཚམས་སུ་ཡོད་པའི་བྱང་ཀོ་རི་ཡའི་གྲོང་ཁྱེར་ཁེ་སང་ཅེས་པའི་ནང་དུ་ཡོད་ཅིང་། སྤྱི་ལོ་2018་ལོའི་ཟླ་9་པའི་ནང་ལས་ཁུངས་འདིའི་སྒོ་ཐོག་མར་ཕྱེས་ཤིང་། དེའི་རྗེས་ལ་རྒྱལ་ཁབ་ཕྱོགས་གཉིས་ཀྱི་ལས་བྱེད་20་ལྷག་རེ་ལས་ཁུངས་འདིར་རྒྱུན་སྡོད་ཀྱིས་ལས་སྒོ་མང་པོ་ཞིག་མཉམ་ལས་བྱེད་ཀྱི་ཡོད་ལ། ལས་ཁུངས་འདིའི་སྒོ་ཕྱེ་ནས་ཉིན་ཁ་ཤས་འགོར་བའི་རྗེས་ལ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡ་རུ་ཕྱིན་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་དང་ཐུག་འཕྲད་ཐེངས་གསུམ་པ་དེའང་བྱས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་མཐུད་ལས་ཁུངས་འགས་གཏོར་བྱས་པའི་གནས་ཚུལ་འདི་ནི། ཉེ་ཆར་ལྷོ་ཀོ་རི་ཡར་ཡོད་པའི་བྱང་ཀོ་རི་ཡའི་གྲོས་ཞིབ་པ་ཁག་ཅིག་གིས་དབུགས་ལྒང་དུ་བརྡ་འཕྲིན་གྱི་རིགས་བཅུག་ནས་བྱང་ཀོ་རི་ཡའི་ནང་དུ་བཏང་བའི་གནས་ཚུལ་བཅས་ལ་དམིགས་པ་ཞིག་ཡིན་པ། བྱང་ཀོ་རི་ཡའི་དབུས་གསར་འགྱུར་ལས་ཁུངས་ནས་ཤུགས་བསྟན་གྱིས་འགྲེལ་བཤད་བྱས་ཡོད་ན་ཡང་། དབྱེ་ཞིབ་པ་དག་གིས་གནས་ཚུལ་འདི་ནི་ན་ནིང་སྤྱི་ཟླ་2པའི་ནང་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཐུག་འཕྲད་ཀྱིས། བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་དང་། ཨ་རིའི་ངོས་ནས་བྱང་ཀོ་རི་ཡའི་དཔལ་འབྱོར་གྱི་ཉེས་ཆད་བཅད་ཡོད་པ་དག་མཚམས་འཇོག་བྱ་རྒྱུའི་ཐད་ཀྱི་གྲོས་མོལ་ལམ་ལྷོང་མ་བྱུང་བར་ཡུན་རིང་པོ་འགོར་བའི་སྐབས་འདིར། ཆེད་དུ་འབྲེལ་མཐུད་ལས་ཁུངས་འདི་རྩ་མེད་བཟོས་ནས། ལྷོ་ཀོ་རི་ཡ་དང་ཨ་རི་ལ་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་འདུག་ཅེས་ཀྱང་དབྱེ་ཞིབ་བྱས་འདུག། གནས་ཚུལ་འདི་བྱུང་བའི་རྗེས་ལ། ལྷོ་ཀོ་རི་ཡའི་འཛིན་སྐྱོང་གཞུང་གིས་དེ་མ་ཐག་རྒྱལ་ཁབ་བདེ་འཇགས་ལས་དོན་ལྷན་ཚོགས་བརྒྱུད་ནས་ཛ་དྲག་གི་ཚོགས་འདུ་བསྡུས་ནས་གནས་ཚུལ་འདིར་གདོང་ལེན་བྱེད་ཕྱོགས་ཐད་ཀྱི་གྲོས་མོལ་བྱས་འདུག། དེ་ལྟར་ཞབས་ཀྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།